ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཁྱུག་ཙམ་ནས་ཡང་ངས་བརྙན་འཕྲིན་དེའི་བརྒྱུད་ནས་ད་ག་ཚོད་མི་མང་པོ་ཅིག་ང་ལ་ཡང་རེ་བ་བྱེད་ཀྱི་འདུག་མི་མང་པོ་ཅིག་གིས་ད་ས་དེ་ཚོ་ནས་ཁ་པར་མང་པོ་བཏང་ཡོང་གི་འདུག་ཁ་པར་དང་གནས་ཚུལ་དེ་འདྲའི་མཁོ་སྤྲོད་གནང་མཁན་དེ་འདྲ་འདུག་ད་ག་ནང་བཞིན་ང་རང་གིས་ད་དུ་བ་ཅིག་གི་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་ངས་དོ་སྣང་བྱས་པའི་སྐབས་ལ་ཡ། ད་གནས་ཚུལ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་ཉིན་ཞག་ད་ག་རེ་ཟེར་དགོས་རེད། ད་བཀའ་ཤག་ཟེར་བ། དཔལ་ལྡན་སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་གིས་ད་ནང་སྲིད་ལས་ཁུངས་ཀྱི་ཨ་ནི་ཡི་གེ་ཡིན་ཟེར་མ་ཡི་གེ་ཞིག་བཏང་ཡོང་གི་འདུག་སྤྱི་ཚོགས་ནང་ག་ས་ག་འགྲོ་བསྡད་ཤག་ད་དེ་འདྲའི་ཅིག་གི་ཡི་གེ་འདི་སྒང་ལ་ཡ་འདི་ནི་མི་འདུག་ག་རེ་ཟེར་དགོས་རེད་ད། ཡི་གེ་གི་ད་ག་ལབ་དགོས་རེད་ད། ལེ་ཊར་ཧེཌ་ནི་མི་འདུག་ག་རེ་ཟེར་ད་ང་ཚོ་བོད་པའི་ད་ང་ཚོ་ལས་ཤོག་ཟེར་བ། ལས་ཤོག་འདི་ག་གཅིག་གུ་སྟོང་པ་ཞིག་སྒང་ལ་ཡི་གེ་བྲིས་པའི་འོག་དེ་ཨ་ནི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་གི་ཨ་ནི་དྲུང་ཡིག་ཆེན་མོ་ཡི་ས་ཡིག་བརྒྱབ། ད་ཡང་འདི་བཀའ་ཤག་གི་གྲོས་བྱས་བྱས་མར་བཏང་བ་ཞིག་རེད་འདུག་བ། ཊི་བེ་ཊི་ཁ་ས་དེ་ང་ཚོ་བོད་གཞུང་གི་དྲ་རྒྱ་སྒང་ལ་འདུག་བ། ད་འདི་གི་ནང་དོན་འདི་ལ་ཡ། ད་དང་པོ་འདུག་ཞུ་འདོད་བྱུང་། རྩ་བའི་ད་ང་ཚོ་འདི་ད་རེས་སྲིད་སྐྱོང་གིས་2016ན་2011ནས་བྱས་ནས་ག་རེ་གསུང་གི་ཡོད་རེད་ཟེར་ན། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོའི་གསུང་བསྡད་ཀྱི་ཡོད་རེད། ད་རེས་བཀའ་ཤག་རེད་བ། ད་སྲིད་སྐྱོང་གིས་ད་དེ་ད་ལྟ་བར་དེ་འདྲ་ཅིག་བཤད་ནས་དང་པོ་འདུག་བ། ཨ་ནི་ནིའུ་ཡོག་ལ་ཡ་ད་ཕྱི་རྒྱལ་འདུག་བ་ལ་ག་རེ་བཤད་ཡོད་རེད་ཟེར་ན། ད་ཨ་མི་རི་ཀའི་གི་ཨ་རིའི་ནང་ལ་ཡ་བོད་པ་སླེབས་བསྡད་པའི་འདི་གི་དེ་ཚང་མ་ས་ཆ་བགོ་བཤའ་བརྒྱབ་ནས་ཨ་ནི་བོད་ཀྱི་གཞིས་ཆགས་ཁག་ལ་ཡ་རོགས་པ་བྱེད་ཡ་སྐད་ཆ་ཅིག་ཁོ་རང་གིས་བཟོས་ཡོད། རྩ་བའི་ཡག་པོ་ཞེ་དྲག་རེད། ང་འདི་དངོས་གནས་ཅིག་ཡག་པོ་རེད་བསམ་བྱུང་། འདི་རེད་བ། དངོས་གནས་དེ་འདྲ་ཅིག་ད་འདི་དུས་ཚོད་རིང་པོ་བཏང་མ་དགོས་པ་བྱས། དེ་འདྲ་ཅིག་ད་གང་ལྟར་ཁོ་ཁུངས་མ་འཁྱོལ་བ་ཡིན་ན་རེད། སྦོ་ལུག་པ་ཡིན་ན་རེད། སྲིད་སྐྱོང་གང་ལྟར་ག་རེ་ཅིག་མགོ་འཐོམས་པ་ཡིན་ན་རེད། གང་ལྟར་ཁོ་རང་འདི་གྲུབ་འབྲས་ཐོན་ཡོད་མ་རེད། འདི་ད་རང་ཁ་རང་གསོ་དེ་མ་བྱུང་བ་རེད། ད་འདི་མ་བྱུང་བའི་སྐབས་ལ་ཡ་ད་ཕྱི་རྒྱལ་ཅིག་ཨ་མི་རི་ཀར་ག་དུས་སླེབས་པ་ཡིན་ན་རེད། ད་ག་དུས་ཡིན་པ་ཡིན་ན་ཅིག་ད་ཉིན་ཤས་ཡིན་ན་རེད། ཅིག་མི་ལི་ཡན་མང་པོ་ད་ཨ་རི་གི་ཌོ་ལར་ས་ཡ་མང་པོ་རག་པ་ཡི་སྐད་ཆ་ཞིག་ད་གང་ལྟར། ཨ་ནི་བར་སྐབས་ཅིག་ལ་RFA ནང་ལ་ཡ་ད་ག་རང་ཨ་ནི་བའི་ཌོ་ལར་ས་ཡ་ག་ཚོད་རེད་ཅིག་འབུམ་88ཡིན་ན་ས་ཡ་88ཡིན་ན་ས་ཡ་འབུམ་ཡིན་པ་ཡོད། འབུམ་ཟེར་88མིན་གང་ལྟར་ཅིག་པའི་མི་མང་ལ་མེད་པ་ཆ་ཚང་མ་འགྲེམས་ཚར་ཡིན། མི་མང་ལ་བཏང་ཚར་ཡིན། བཀྲམ་ཚར་ཡིན། བགོ་བཤའ་བརྒྱབ་ཚར་ཡིན་ཟེར་འདི་འདྲ་ར་བཤད་སོང་ང་། ད་གང་ལྟར་ངའི་སྐད་ཆ་དེ་ག་རེ་བཤད་པ་ད། དུས་དང་རྣམ་པ་ཀུན་ཏུ་ཅིག་མི་མང་ལ་དངུལ་དེ་མར་བཀྲམ་ཚར་ར། མི་མང་རང་ལ་མར་དཔེ་ཞེ་པོ་ཅིག་མེད་པར་བཀྲམ་བྱས་ཞེ་པོ་ཅིག་དཔེ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་གསུང་གི་ཡོད་རེད། ད་དེ་དེ་འདྲ་ཅིག་གསུངས་ཡོང་དུས་སྒང་ལ་ང་ཚོ་མི་མང་མང་པོ་ཅིག་ཕྱི་ལོགས་ནས་ལྟ་བསྡད་དུས་ཀླད་པའི་ནང་ལ་ཡ་ཅིག་རྒྱ་གར་ནང་ལ་དངོས་གནས་མི་ཅིག་བོད་པའི་གཞིས་ཆགས་ཁག་ནང་ལ་ད་ང་རང་ཚོ་གི་བཙན་བྱོལ་གྱི་གཞིས་ཆགས་ཁག་ནང་ལ་མི་དངོས་གནས་བྱས་ན་སྐྱོ་པོ་ཅིག་མེད་པ་ཅིག་དགོས་ཀྱི་ཡོད། ད་དངོས་གནས་བྱས་ན་ད་དགོས་ཀྱི་ཡོད་དེ། ད་དུང་ཡིན་པ་ཡིན་ནའི་ད་སྙིང་རྗེ་ཅིག་མི་སྒེར་རེ་ཟུང་ཅིག་ང་ཚོ་ཨ་རི་ནང་ལ་རེད། ད་ག་ས་ག་ནས་ཡུ་རོབ་ཨ་རི་ནས་མང་པོ་ཅིག་གིས་རོགས་པ་བྱེད་ཀྱི་འདུག་བ། སློང་རྒྱབ་རོགས་པ་བྱེད་ཀྱི་འདུག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་གི་འདུག་བ། རེད་བ། ད་འདི་ལ་ཡ་བོད་གཞུང་གིས་མ་ཉན་པ། བོད་མི་སྒྲིག་འཛུགས་ཀྱིས་མ་ཉན་པ་དེ་འདྲ་ཡོང་གི་རེད་བ། དེ་ལ་ཡ་རོགས་པ་བྱེད་མཁན་ཚོ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ལེགས་འབུལ་དང་ཐུགས་རྗེ་ཆེ་ཅིག་ཞུ་ཡ་མ་བྱུང་ན་ཞུ་དགོས་ཡ་ཅིག་རེད་དེ། དེ་ལས་ལྡོག་སྟེ་ད་ད་ལན་བཀའ་ཤག་གིས་ལོ་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ག་རེ་ལབ་དགོས་རེད། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དཀྲུག་གི་འདུག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡ་ལས་ཀ་བྱེད་ཀྱི་འདུག་བོད་མི་སྒྲིག་འཛུགས་ཀྱི་མཚན་མཐོང་ལ་གནོད་ཀྱི་འདུག་རྒྱ་མི་གཞུང་ལ་དགོས་ཡ་ལས་ཀ་བྱེད་ཀྱི་འདུག་ཧ་ལམ་ཅིག་འདི་གི་དེ་བྱེད་མཁན་ཚོ་རྒྱ་མི་སོ་ཡང་རྒྱ་མི་སོ་པ་རེད་མདོག་མདོག་རེད། སྐད་ཆ་ཁ་ཐུག་པ་སྡུག་ས་ནས་བཤད་ན་དེ་འདྲའི་འདྲ་བོ་ཞིག་མ་བཤད་ཡོང་གི་འདུག་བ། ད་ད་རིང་གི་སོ་སོ་གི་དངོས་གནས་ཅིག་བྱེད་དགོས་ཡ་གི་རྒྱལ་བ་རིན་པོ་ཆེ་ལ་དཔེ་ད་སོ་སོ་རྒྱབ་སྐྱོར་བྱེད་མཁན་མི་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཁོ་དང་ཁོ་ཁྱོད་དང་ཁྱོད་ཟེར་བའི་འདི་འདྲའི་དཔེ་ད་སྡུག་རུས་ངན་ཚེ་དབུ་མའི་ལམ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་འདི་ལ་ཡ་ལག་ལེན་བསྟར་ཐུབ་ཀྱི་མི་འདུག་ནུས་པ་ཐོན་གྱི་མི་འདུག་ལབ་ཡི་ལབ་ས་ལབ་ཡོང་དུས་དེ་ལ་ཡ་ཚིག་གཅིག་ལབ་མཁན་ཡོད་མ་རེད། འཇམ་ཐིང་བསྡད་ཀྱི་འདུག་བ་ཚང་མ་ལོ། འདི་ག་ཚོད་ངས་ནམ་རྒྱུན་མང་པོ་ཁ་སང་ངས་མང་པོ་ཞུས་ཚར་ཡིན། ཧ་ལས་པའི་ཐབས་སྐྱོ་བོ། ད་ངས་དང་པོ་ངས་རྣམ་པ་ཚོ་མི་མང་མང་པོ་འདི་གསན་མཁན་ངེད་ཀྱི་བརྙན་འཕྲིན་གཟིགས་མཁན་ཚོ་ལ་ཡ་ད་ལྷག་པར་དུ་བོད་ནང་ལ་གཟིགས་མཁན་ཡིན་པ་ཡིན་ན་རེད། འདི་ཞིག་གཟིགས་རོགས་གནང་ཞུ་ཡིན། དང་པོ་དེ་ང་ཚོ་རེད་བ། གཅིག་བོད་ད་བདག་པོ་རྒྱག་སྟངས་འདི་དེ་གི་བཤད་མ་ཐག་པ་ནང་བཞིན་གྱི་གཅིག་ནང་དོན་རིག་པ་སྐོར་ཆ་བཞག་ན་ད་བཤད་གྲྭ་ཁག་དེའི་རིགས་འགན་ཡོད་རེད། དེའི་རིགས་ཀྱི་ད་ད་དུང་མུ་མཐུད་ནས་ང་ཚོ་ཡར་རྒྱས་གཏོང་ཡག་དེ་རིགས་ཀྱི་ད་བསམ་བློ་བཏང་དགོས་རེད་ཤག་དེ་གསོ་བ་རིག་པ་ཆ་བཞག་ནས་ད་སྨན་རྩིས་ཁང་ནས་གཅིག་གི་ད། ཅིག་ད་བར་དུ་མི་བྱས་རྗེས་གྲུབ་འབྲས་ཡང་ཐག་ཆོད་བྱུང་ཡོད་རེད། ཡང་ད་དུང་ད་ང་ཚོ་གཞིས་ཆགས་ཁག་ལ་ཕྱིན་པའི་ཁ་ཐུག་ལ་མི་ནད་པ་མང་པོ་ཞེ་པོ་ཞིག་འདུག་ག་ཅིག་སྔོན་འགོག་བྱེད་ཡག་གི་ཐོག་ལ་འཐུས་ཤོར་ཕྱིན་པའི་རྟགས་གསལ་པོ་ཆགས་འདུག་ག་དེ་འཕྲོད་བསྟེན་ལས་ཁུངས་ནས་འཐུས་ཤོར་ཞེ་པོ་ཕྱིན་པའི་བཟོ་ཞིག་འདུག་འོ་ན་སྨན་རྩིས་ཁང་གི་བོད་སྨན་གྱི་སྡེ་ཚན་ཁོངས་ནས་འཐུས་ཤོར་ཕྱིན་པའི་བཟོ་ལྟ་འདུག་ག་ད་དེ་ཚོ་དྲན་ཏེ་ང་ཚོ་དེ་འདྲ་ཆགས་པོ་བྱས། གཅིག་པས་རྒྱས་རྒྱས་སྤྲོས་སྤྲོས་རེ་བྱས། ངོ་ཐོག་ས་གནས་ས་ཐོག་ལ་ནད་པ་དབུལ་ཕོངས་སྐྱབས་མེད་མགོན་མེད་ལྷག་བསྡད་པ་ཚོའི་གྲས་དེ་ད་ཨ་ནི་ང་ཚོའི་དེ་རྒྱབ་མདུན་མགོ་སྐོར་མ་མཚུངས་པར་ད་མདུན་ལ་འདྲ་ཆགས་པོ་རེ་བྱས། རྒྱབ་ལོགས་ལ་ཡང་ཨ་ནི་འཐུས་ཤོར་ཕྱིན་བསྡད་པ་ཆགས་པ་ཡིན་ན། དངོས་གནས་རང་ཨ་ནི་དེ་ང་ཚོ་འདྲ་ཆགས་པོ་ཞེ་པོ་བྱས་པ་ཡིན་ནའི་གཟི་བརྗིད་ཁོག་སྟོང་ཟེར་ཡ་དེ་ཆགས་པ་རེད། གཟི་བརྗིད་ལྡན་པར་བྱེད་ག་བྱེད་པ་རེད། ངོ་ཐོག་དེ་ཁོག་སྟོང་ཆགས་པ་ཡིན་ན་ཡག་གི་མི་འདུག་བ། རེད་བ། ས་ང་རང་ཚོ་འདྲ་ཆགས་པོའི་ཐོག་ལ་འགྲོ་རྒྱུ་མི་འདུག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་འགྲོ་དགོས་རེད་མ་གཏོགས། འདྲ་ཆགས་ཆགས་རུ་གཅིག་ཐོག་ནས་འདུག་ཁ་ཧམ་ཧམ་ཅིག་ཕྱིན་པ་ཡིན་ན། ད་ཨ་འདྲ་པོ་དུ་ཨོ་སུ་ཨོ་སུ་འདུག་ཁུངས་འཁྱོལ་རེད། ད་ག་ལེ་ག་ལེ་ང་ནི་ཉི་མ་ལ་སྐད་ཀྱི་ད་མཚམས་སླེབས་ཀྱི་ཡོད་རེད། ད་ལོ་10 15་བསྡད་འགྲོ། དེ་ནས་ཤི་འགྲོ་གི་རེད། ད་ཁྱེད་རང་ཚོ་སྒང་ལ་འགན་འཁྲི་དགོས་རེད། གཟབ་གཟབ་བྱས་ན་མ་གཏོགས། ཅིག་ཨ་འདྲ་པོ་དུ་ཁུངས་འཁྱོལ་འཁྱོལ་བྱུང་སོང་། ད་ད་དུང་ཁུངས་འཁྱོལ་བསམ་བསྡད་ན་ནོར་འཁྲུལ་ད། དེ་ཁྱེད་རང་ཚང་མ་ལོག་སེམས་ལ་ངེས་པ་བྱས། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཡ་རབས་ཨ་ནི་སྤྱོད་བཟང་ཟེར་དེ་ཚོའི་གྲས་ཁ་ནས་བཤད། ལག་ལེན་ངོ་མའི་ཐོག་ལ་ཏོག་ཙམ་ཚད་རུ་དམའ་རུ་དམའ་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་ད་དེ་ཚོའི་གྲས་དེ་གཟབ་གཟབ་བྱེད་དགོས་རེད། ཤེས་སོང་ང་། འདི་ང་བཤད་སྙིང་འདོད་བྱུང་། བྱས་ཙང་བ་འཐུས་ཤོར་ག་པར་ཕྱིན་འདུག་དེ་ཚོའི་གྲས་ཁྱེད་རང་ཚོ་ཞིབ་འཇུག་བྱས། ཨམ་ཅོག་འོན་བསྡད་པའི་བཟོ་འདྲ་མ་བྱེད་པ་བྱས། གནས་ཚུལ་མང་ཤེས་པ་བྱས། ཨ་ནི་འཐུས་ཤོར་ཕྱིན་པ་དེ་ཚོའི་གྲས་ལ་ཡ་ད་ཅིག་འཐུས་ཤོར་མ་སོང་ཡག་གི་འཐུས་ཤོར་མ་འགྲོ་ཡག་གི་ད་ཐབས་ཤེས། རྣམ་པ་ཚོ་གཟིགས་སོང་ཨ། དེ་པ་ཅི་ད། དེ་སྨན་རྩིས་ཁང་ལོ་100་འཁོར་བའི་དུས་དྲན་ལ་ཡ་བི་ཀའི་དྷ་རམ་ས་ལ་གཙུག་ལག་ཁང་ལ་ཡ་བཀའ་གནང་བཞག་པ་ཅིག་རེད། ད་གཟི་བརྗིད་ཁོག་སྟོང་། རྒྱབ་མདུན་ངོ་སྐོར། ཅིག་འདྲ་ཆགས་ཆགས། ཨ་ནི་ཅིག་མིང་བཟོ་ཡ། ཨ་ནི་པའི་དུག་ལོག་རྫིག་པོ་དེ་འདྲ་གོན་ཕྱི་ལོགས་ཐོན་ཅིག་སྐད་ཆ་རྫིག་པོ་བཤད་ཡ་མ་གཏོགས་དེ་འདྲ་བྱས་བསྡད་ན་ཕན་ཐོགས་ཡོད་མ་རེད་བཀའ་གནང་ཚར་སོང་ཨ། ད་ང་ཚོ་མི་མང་ཚོ་ཡིན་ན་ཨམ་ཅོག་མ་འོན་ཟེར་གསུངས་སོང་ཨ། བྱས་ཙང་ངས་དེ་རིང་ཞུ་ཡ་དེ་ལ་ཡ། ད་རིང་ནང་སྲིད་ལས་ཁུངས་ཀྱི་ཡི་གེ་བཏང་ཡ་དེ་གི་དངོས་གནས་ད་ལྟའི་གཞིས་ཆགས་ནང་ལ་དངོས་གནས་མི་འདི་མེད་པ་ཅིག་དགོས་ཀྱི་ཡོད་རེད། དངོས་གནས་ཧ་ལས་པའི་གི་མི་ཉམ་ཐག་ཞེ་པོ་ཅིག་གི་དེ་འདྲ་ཡོད་བསྡད་པ་དེ་འདྲ་སེམས་པ་སྐྱོ་བསྡད་ཡ་དེ་འདྲ་འདུག་བ། མང་པོ་འདུག་བ། དེ་ཚོ་རིགས་དེ་ལ་ད་མི་སྒེར་རེ་ཟུང་གིས་རོགས་པ་བྱེད་མཁན་ཚོ་ལ་ཡ་ཨ་ནི་བས་ཐུགས་རྗེ་ཆེ་ལབ་ཡ་ཚབ་ལ་ཡ་ཨ་ནི་དམིགས་བསལ་གྱི་དེ་ལ་ཡ་ད་འདོད་ཅིག་རྒྱལ་བ་རིན་པོ་ཆེ་ཐུགས་དགོངས་དཀྲུག་དགོས་རེད་ཟེར་ཡ་དེ་འདྲ་བཤད་བསྡད་ཀྱི་འདུག་བ། ད་སྐབས་དེ་དུས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཚར་བའི་རྗེས་ལ་ཡང་དངོས་གནས་ངའི་བསམ་པ་ལ་དཔལ་ལྡན་སྲིད་སྐྱོང་མཆོག་ད་ཞེ་པོ་ཅིག་ཡག་པོ་གནང་གི་རེད་བསམ་སོང་སྟེ། ཁ་སྐད་དེ་གནང་མ་སོང་བ། ད་ག་རེ་བྱས་པ་རེད། ཕྱི་གསལ་ནང་གསལ་བྱུང་མ་སོང་བ། དེ་སྐབས་དེ་དུས་ཚོགས་ཆུང་གཉིས་བཙུགས་རེད། ཚོགས་ཆུང་གཉིས་བཙུགས་པའི་སྐབས་ལ་ཡ་ད་སྙན་ཐོ་ཞིག་བཏོན་ཡོད་རེད་པ། འདི་སྙན་ཐོ་དེ་ག་པར་ཕྱིན་པ་རེད། ཕྱི་གསལ་ནང་གསལ་ཁྱོན་ནས་མི་འདུག་བ། སྙན་ཐོ་ཞིག་བཏོན་ཡོད་ཀྱི་རེད་པ། དེ་ག་རེ་གནང་པ་རེད། དངོས་གནས་ད་ལྟ་ང་ཚོ་ཅིག་འདུག་ལྟ་དེ་འདི་ག་ལ་དངོས་གནས་ཅིག་གཞིས་ཆགས་ཁག་ནང་ལ་ཧ་ལས་པའི་ཉམ་ཆུང་མི་སྐྱོ་བོ་ཞེ་པོ་དེ་འདྲས་དཔེ་ཅིག་ནད་པ་ཉམ་ཐག་དཔལ་འབྱོར་གྱི་མ་འདང་བ་དཔེ་ཞེ་པོ་དེ་འདྲས་འདུག་བ། དེ་འདྲས་ཅིག་སོ་སོ་ཡི་གེ་རྫིག་པོ་ཞེ་པོ་ཅིག་ཕྱུ་པ་གོན་ཅིག་ནང་སྲིད་ལས་བཀའ་བློན་ད་ག་རེ་ད་སྲིད་སྐྱོང་ད་ཁོ་རང་ཚོ་ཞེ་པོ་ཅིག་དཔེ་རྫིག་པོ་ཞིག་བསྡད་ཀྱི་འདུག་བ། སྐད་ཆ་རྫིག་པོ་དེ་འདྲ་བཤད་བསྡད་ཀྱི་འདུག་བ། དངུལ་མི་ལེན་དང་མི་ལེན་རག་སོང་བཤད་ཀྱི་འདུག་བ། ད་དེ་ག་དེ་ག་པར་ཕྱིན་པ་རེད། ངས་ཁ་སང་སྔས་མ་ཅིག་ངས་ཞུས་ཚར་ཡིན། སྔས་མ་ཧུ་ཡོ་པང་གི་ལ་ཡ་བྱོས་རེད། ཡར་ཀླུང་གཙང་པོ་ལ་གཡུག་པ་རེད་པས་ཟེར་བྱས། ད་སྐད་ཆ་འདི་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་བ། ང་ཚོས་དངོས་གནས་རྒྱ་མི་ལ་དགོས་ཡ་ལས་ཀ་བྱས་ཏེ་ཁྱེད་རང་ཚོ་བྱེད་ཀྱི་འདུག་བ། ད་རེས་བཀའ་ཤག་གིས་བྱེད་ཀྱི་འདུག་བསམ་གྱི་འདུག་ངས་འདུག་བལྟས་ན་རེད་བ། ངས་ད་དངོས་གནས་ཅིག་སྐད་ཆ་དེ་ཅིག་ང་ཡང་སྐད་ཆ་མཁས་པོ་སྙན་པོ་བཤད་ཤེས་མཁན་དེ་མེད་དུས་ཡང་ད་ཁ་སང་ངས་ཞུས་ཚར་ཡིན། དངོས་གནས་ཅིག་ང་ཚོ་ཅིག་ད་བསམ་བློ་ཡག་པོ་བཏང་དགོས་འདུག་ད་ལྟའི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དངོས་གནས་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་སྤྱི་ཚོགས་ནང་ལ་དངོས་གནས་ཅིག་བོད་མི་སྒྲིག་འཛུགས་བཙུགས། དམངས་གཙོ་གསོལ་རས་གནང་། དཔེ་དེ་སྤྱི་ཚོགས་འདི་གྲོས་ཚོགས་དེ་འདྲ་ཅིག་བཙུགས་གནང་། དཔེ་དེ་དམངས་གཙོ་ཆ་ཚང་བ་ལག་ལེན་བསྟར་ཡོད་པ་དེ་འདྲ་ཅིག་སྐབས་ལ། ང་ཚོའི་གི་མི་མང་གིས་བདམས་བཞག་པའི་འགོ་ཁྲིད་དེ་གི་དེ་གི་ད་ལྟའི་འགོ་ཁྲིད་དེ་གི་དེ་སྐབས་སུ་བབས་པའི་འགོ་ཁྲིད་དེ་གི་དེ་གི་རེད་བ། ཅིག་རྒྱབ་མདུན་ངོ་ལྐོག་ལས་ཀ་ཁོ་རང་བྱེད་ཅིག་སྐད་ཆ་སྙན་པོ་དང་རྫིག་པོ་བཤད། དངོས་གནས་མི་སྐྱོ་བོ་དེ་འདྲ་ཡི་ཕ་གིར་མཐོང་ཡོད་པར་ན་བཏང་ཡོད་དེ་གི་ལ་ཐུབ་ཚོད་བཤད། གཉའ་བཅག་ངོ་ཚ་ཕབ། གང་སྡུག་སྡུག་རེད། རྒྱ་མི་གི་དགོས་ཡ་ལས་ཀ་བྱེད་ཀྱི་དེ་འདྲ་བཤད། ཨ་ནི་མི་དེའི་རོགས་པ་བྱེད་མཁན་ཚོ་ལ་ཡ་ཅིག་གང་མེད་ཚད་རེད་གདོང་ཚོ་རེད་བཤད། རོགས་པ་སུས་བྱེད་ཀྱི་རེད། དེ་འདྲ་ཡིན་ན་ད། དངོས་གནས་འདི་ཚོ་སྤྲད་སྟབས་ཧ་ལས་པའི་གི་སེམས་པ་སྐྱོ་ཡ་ཅིག་དང་དངོས་གནས་ཧ་ལས་པའི་གི་དེ་ནི་འདི་རེད་འདུག་བ། ག་ཚོད་ད་ང་ཚོ་མ་ཟེར་ན་ཅིག་དེ་ནི་ག་ལ་བ་ད། ཅིག་སེམས་ལ་མ་འགྲོ་ཡ་ཅིག་དེ་འདྲའི་མི་གི་ཡུ་ཊུབ་དེ་འདྲ་བཟོས་ནས་དེ་འདྲའི་བཀྲམ་ཡ་དེ་མི་མང་སྐྱོ་བོ་འདུག་སྟོན་དུས་ག་ལ་དེ་བཀའ་ཤག་ལམ་སང་ཕོག་གི་འདུག་བ། སོ་སོ་ལ་ཕོག་ཅིག་ལམ་སང་མར་ཐོན་ཅིག་ཅིག་ཞུ་བའི་ཡི་གེ་བཏང་ཡོང་གི་འདུག་བ། ད་ངས་ད་ལྟ་གོང་དུ་ཞུས་པ་ན་ཡང་བསྐྱར་ངས་ཟློས་སྐྱོན་ཆགས་ཀྱི་འདུག་རེད་བ། ཡིན་ངས་གལ་ཆེན་པོ་ཅིག་ནས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ལ་ཁྱོད་དང་ཁོ་ཁྱོད་དང་ཁོ་ཟེར་ནས་དབུ་མའི་ལམ་གྱི་ནོར་འཁྲུལ་ཐོན་གྱི་མི་འདུག་ལབ་ཡ་ལབ་ས་འདི་ལ། ཅིག་བཀའ་ཤག་གིས་ཚིག་གཅིག་གསུང་གི་མི་འདུག་བ། འདི་ག་རེ་བྱས་པ་རེད། ཧ་ལས་པའི་ཐབས་སྐྱོ་བོ་རེད་ད། དངོས་གནས་འདི་འདྲ་མ་གནང་རོགས་ཞེས་ཞུ་ཡ་ཡིན། ངས་རེད་བ། ངས་འབོད་སྐུལ་ཞུ་གི་ཡོད་བཀའ་ཤག་ལ་ཡ། དེ་ཚོ་དེ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་གསུངས་པ་ནང་བཞིན་རྒྱབ་མདུན་ངོ་ལྐོག་ལས་ཀ་རང་ཆགས་འགྲོ་གི་འདུག་བ། འོ་འདི་ངས་དེར་ཡང་བསྐྱར་དེ་ད་འདི་ཞུ་འདོད་བྱུང་སོང་། དེ་བཞག་གི་ཡིན། ཨ་ནི་ངས་སང་ཉིན་གནངས་ཉིན་ཡང་བསྐྱར་བཅར་ནས་ངས་ཡང་ཞུ་ཆོག་པ་བྱེད་ཞུ་ཡིན། བཀའ་དྲིན་ཆེ།